ཟུར་ཧོ་ཡེ་མེན་ག་ཧོ་རེན་ཐང་ངོང་གི་རྡོ་ལ་ས་རི་ཟུར་ཀ། དེ་དགེ་རྒན་ཨ་རོང་ཐུར་ཐུ་གེ་ཏ་ལ་བག་ཤི། ཟུར་ལྟར་ཨི་རིན་ཛོ་གོ་གི་ཐུར་སོང་ཨུ་ཏུར་གི་ཨིན་ཨུ་ཡིད་ཨོ་ཏོ་མ་ན་ཨིན། ཚོགས་ལོ་སང་ཨོ་ཏོ་མཁན་པོ་བླ་མ་ཧོ་བི་ལེ་ག་དེ་གའི་དེ་ཧི་ཏི་ནར་གི་ཐིར་གུང་ནར་ཤ་ཤན་ཐུབ་གི་ཨ་ཅིག་ཅི་ཤ་ཤན་ཐུབ་ཧུ་མུ་སུ་ཧི་སི་དེ་གའི་དེ་ཨར་ཐུ་མོ་ཐུ་རི་ཨ་ཅིར་ཧི་ཏི་ཐེ་ཏི་ནར་ཐ་ནར་བུག་ཏེར་དེ་ཨོ་ཏོ་ཡིན་གེ་མི་ནི་ཙུ་ནི་ཨ་མ་ཨ་མ་ལ་ཨེར་ཐ་གེ་ཡོ། ད་ལན་ཨ་ནི་དབུས་བཙན་བྱོལ་སྒྲིག་འཛུགས་ཀྱི་ཨ་ནི་སྐུ་ཚབ་ཏེ་ལོ་རིན་པོ་ཆེ་གི་ཨ་ནི་ད་ལྟ་འདི་འཛིན་སྐྱོང་གི་འོག་ནས་ཨ་ནི་ད་ལན་འདི་ལ་ཡ་ཨ་ནི་འཁྲུངས་སྐར་དུས་ཆེན་གྱི་ཨ་ནི་མཛད་སྒོ་ཨ་ནི་འདི་འདྲས་ཅིག་དགུང་གྲངས་90་ཆིབས་བསྒྱུར་གནང་པའི་མཛད་སྒོ་དེ་ལ་ཡ་ཕེབས་བསྡད་པ་ཨ་ནི་ཚང་མ་ལོ་ལ་ཡ་ངས་སྐད་ཆ་ཚིག་ཁ་ཤས་ཤིག་ཞུ་ཆོག་པ་ཞུ། ད་ངས་དེ། ལོ་རེ་འཆར་ཅན་སྐུའི་འཁྲུངས་སྐར་དུས་ཆེན་འདི་འདྲ་ཅིག་ཚོགས་ཡ་ཅིག་ཡོད་བསྡད་པ་ཡིན་པ་གཅིག་གི་ནང་ནས་ཨ་ནི་ད་ལོའི་ལོ་འདི་ལོ་འཁོར་མོ་ཨ་ནི་སྙིང་རྗེའི་དུས་ཆེན་གྱི་དེ་འདྲ་ཅིག་གི་རྒྱལ་སྤྱིའི་ཆོས་ཚོགས་ཀྱི་གཏན་འབེབས་གནང་བཞག་པ་དེ་འདྲ་ཅིག་གི་དམིགས་བསལ་གྱི་དུས་ཆེན་ཅིག་ཡིན་པའི་ཆ་ནས་ཨ་ནི་ད་ལན་འདི་ཧ་ཅང་གི་གལ་ཆེ་ཅིག་ཡིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། མི་ཚང་མ་ལོག་ལ་ཡ་སྐྱེས་སྐར་སྐྱེས་སྐར་ཟེར་བསྡད་ཡ་ཅིག་གི་ཅིག་སོ་སོ་སོའི་དགའ་སྟོན་བརྩི་བསྡད་ཡ་ཅིག་ལུགས་སྲོལ་ཅིག་ཡོད་བསྡད་པ་རེད་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུའི་འཁྲུངས་སྐར་གྱི་ཨ་ནི་གོ་སྟོན་གྱི་ཨ་ནི་འདིའི་མཛད་སྒོ་དེ་གཞན་དང་མི་འདྲ་བ་ཅིག་གི་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་འདིའི་ནང་གི་ང་རང་ཚོ་ལ་ཡ་གོ་སྐབས་སྐལ་བཟང་ཆེན་པོ་ཅིག་ཡིན་པ་ཅིག་ལ་ཡ་ངས་ངོས་འཛིན་ཞུ་གི་ཡོད། ཞུས་པ་ཡིན་ན་ང་རང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ཚུལ་གཅིག་གི་ངོས་ནས་འཛམ་བུ་གླིང་འདིའི་ཁྱོན་ཡོངས་ལ་ཡ་ཨ་ནི་ནང་པ་སངས་རྒྱས་པའི་ཆོས་ཚུལ་ཉི་མ་ཤར་བ་གཅིག་གི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཨ་ནི་དེ་ཡང་ཨ་ནི་དེང་དུས་ཀྱི་ཚན་རིག་གི་རིག་པའི་ལམ་དང་མཐུན་པའི་ཐོག་ནས་ཨ་ནི་མར་ངོ་སྤྲོད་གནང་བསྡད་ཡ་དེ་འདྲའི་གི་མཛད་པ་རྣམ་ཐར་གཅིག་འདི། སྔར་ཐུབ་པ་སངས་རྒྱས་བཅོམ་ལྡན་འདས་མར་ཕེབས་པ་ནས་བཟུང་སྟེ་ཨ་ནི་ད་ལྟ་བར་དུ་ལ་ཡ་ཨ་ནི་བྱོན་བསྡད་པའི་སྐྱེས་བུ་དམ་པ་མང་པོ་བྱུང་བའི་ནང་ནས་ཨ་ནི་མི་འདྲ་བ་གཅིག་གི་ལམ་སྟོན་ཆེན་པོ་ཤིང་རྟ་ཆེན་པོ་གཅིག་ཡིན་པ་གཅིག་ལ་ངས་ངོས་འཛིན་ཞུ་གི་ཡོད། ག་རེ་རེད་ཟེར་ན་ལྟ་སྤྱོད་ཀུན་འདུས་ཨ་ནི་ཚན་རིག་ཀུན་འདུས་ཟེར་ཡ་གི་ཕྱག་དེབ་མང་པོ་ཞེ་པོ་གཅིག་དེ་བཀའ་འགྱུར་བསྟན་འགྱུར་གྱི་བརྗོད་བྱ་ཡོངས་སུ་རྫོགས་པ་ཨ་ནི་དེ་གའི་དེ་ཨ་ནི་རྦད་དེ། ལམ་དང་ལུགས་སྲོལ་ཙམ་མ་ཡིན་པ་རིག་པའི་ལམ་ནས་དངོས་གནས་དྲང་གནས་ཆོས་ཁས་ལེན་པ་ཡིན་ན་རེད། ཆོས་ཁས་མ་ལེན་པ་ཡིན་ན་རེད། ཚང་མ་ལོག་གི་དངོས་གནས་དྲང་གནས་བཀའ་འགྱུར་བསྟན་འགྱུར་ནང་ལ་འདི་འདྲའི་གི་བརྗོད་བྱ་ཟབ་མོ་ཅིག་ཡོད་བསྡད་པ་ཅིག་རེད་ཤག་བསམ་པའི་དེ་འདྲའི་གི་ལམ་སྟོན་ཆེན་པོ་ཅིག་གནང་ཡ་དེ་ཧ་ཅང་གི་ངོ་མཚར་ཆེན་པོ་ཅིག་གི་ཤིང་རྟ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། བོད་གངས་ཅན་ལྗོངས་ཀྱི་བོད་བརྒྱུད་ནང་བསྟན་གྱི་ད་ཆོས་ཚུལ་གྱི་ཐོག་ལ་ཞུས་པ་ཡིན་ན། ཨ་ནི། ཆོས་བརྒྱུད་ཆེན་པོ་བཞི་ཇོ་ནང་ད་དེ་འདྲའི་གི་གཡུང་དྲུང་བོན་དང་བཅས་པ་དེ་འདྲའི་ཅིག་གི་ཆོས་བརྒྱུད་སྣ་ཚོགས་པ་མང་པོ་ཅིག་ཡོད་པའི་དུས་ཚོད་དེ་ལ་ཡ། རྒྱལ་བ་ཡིད་བཞིན་ནོར་བུ་དེ་འདྲའི་ཅིག་གི་སྐབས་དེ་ལ་ཡ། ཆོས་བརྒྱུད་ཆེན་པོ་བཞི་ཡི་བླ་ཆེན་རྣམ་པ་ཚོས་ཀྱིས་མཚོན་པའི་འོ་དེ་གས་དེ། ཅིག་དངོས་སུ་གུས་བཀུར་ཞུས་པ་ཙམ་གྱི་སྐད་ཆ་མ་ཡིན་པ། འོ་དེ་ནས་ཀྱི་རང་རང་སོ་སོའི་ཞལ་པའི་གཞུང་གི་མན་ངག་དབང་ལུང་ཁྲིད་མན་ངག་གདམས་ངག་དེ་གའི་དེ་ཡང་རྒྱལ་བ་ཡིད་བཞིན་ནོར་བུས་གསན་བཞེས་མཛད། རྒྱལ་བ་ཡིད་བཞིན་ནོར་བུས་ཡང་ཆོས་བརྒྱུད་ཆེན་པོ་བཞི་དང་ཨ་ནི་ཇོ་ནང་དང་བཅས་པ་ད་གཡུང་དྲུང་བོན་ཞུ་ཆོག་གི་རེད། དུས་འཁོར་དབང་ཆེན་སྐབས་ལ་གཡུང་དྲུང་བོན་གྱི་མཁན་པོ་ཆོས་གསན་ག་ཕེབས་སོང་། འོ་དེ་འདྲས་བྱས་རྗེས་གཡུང་དྲུང་བོན་དང་བཅས་པའི་ཨ་ནི་བླ་ཆེན་རྣམ་པ་མང་པོ་ཅིག་ལྷན་ཅིག་ཏུ་གདན་ལ་འཛོམས་ནས་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་མདུན་ནས་འོ་འདུག་ཅེས་གསན་བཞེས་མཛད་རྗེས་འོ་དེ་འདྲས་བྱས་པ་དེ། ལོ་རྒྱུས་ལ་མ་གྲགས་པ་ལྟ་བུ། འོ་མ་བྱུང་བ་ལྟ་བུ་འོ་དེ་འདྲའི་ཅིག་གི་མཛད་པ་ཆེན་པོ་ཅིག་ལ་ཡ་ངས་ངོས་འཛིན་ཞུ་གི་ཡོད། ཇུ་ཡི་ཡོད་རེད། ཧིན་དུ་ཡོད་རེད། དེ་འདྲའི་མང་པོ་ཅིག་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་བརྩི་བཀུར། སྐྱབས་མགོན་རིན་པོ་ཆེ་ལ་གུས་བཀུར། འོ་གུས་ཞབས། དེ་དང་འབྲེལ་བའི་ཐོག་ནས་ཨ་ནི་འཛམ་བུ་གླིང་ལ་ཞི་བདེ་ཡོང་ཡག་གི་སྨོན་ལམ་མཉམ་དུ་སྐྱོན་ཡག་འོ་དེ་འདྲའི་གི་ཐོག་ལ་ང་རའི་དངོས་སུ་མཇལ་བ་ལྟ་བུ་ཆ་བཞག་པ་ཡིན་ན། རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་གྱི་འོག་དེ་ལ་ཡ། ཡེ་ཤུ་གི་བླ་མ། ཁ་ཆེའི་བླ་མ། འོ་ཇིའུ་གི་བླ་མ། ལྷན་ཅིག་ཏུ་སྐྱབས་མགོན་རིན་པོ་ཆེ་དང་ལྷན་དུ་ཚོགས་ནས་སྨོན་ལམ་ བྱང་ཆུབ་ལྗོན་ཤིང་གི་འོག་ལ་ཡ་སྨོན་ལམ་ལྷན་ཅིག་ཏུ་སྐྱོན་བྱས། འོ་དེ་འདྲའི་ཅིག་གི་ཆོས་བརྒྱུད་ཆེན་པོ་རྣམས་ཨ་ནི་མཐུན་ལམ་ཨ་ནི་འོ་ཆུ་གཅིག་འདྲེས་དེ་འདྲའི་ཅིག་བྱུང་། སྐབས་དེ་དུས་ལ་ཡ་སྨོན་ལམ་སྐྱོན་བཞིན་པའི་སྐབས་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་པང་ལ་ཡ་བྱང་ཆུབ་ལྗོན་ཤིང་གི་ལོ་མ་ཅིག་ཟགས་གནང་། བྱང་ཆུབ་ལྗོན་ཤིང་གི་ལོ་མ་ཟགས་པ་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་སྨོན་ཅིག་གནང་ནས། སྐྱབས་མགོན་རིན་པོ་ཆེ་འཁྲིས་ལ་ཡོད་པའི་ཡེ་ཤུའི་བླ་ཆེན་དེ་ལ་ཡ་འདུག་ཅེས་ལེགས་སྐྱེས་ཀྱི་ཚུལ་དུ་འདུག་སེ་གནང་རྗེས། ཁོང་གིས་དེ་སྨོན་ལམ་ཅིག་བརྒྱབ་རྗེས་ཁོ་རང་གི་ཁ་འདོན་འདོན་ཡག་གི་དེབ་དེའི་ནང་ལ་འདུག་སེ་བཅུག་པ་ང་རས་དངོས་སུ་མཇལ་བ། ད་དངོས་གནས་དྲང་གནས་ཆོས་བརྒྱུད་ཕན་ཚུན་ཨ་ནི་མཐུན་ལམ་འོ་ཆུ་གཅིག་འདྲེས། འོ་དེ་འདྲས་ཀྱི་མཛད་པ་བཟང་པོ་འདི་འདྲས་དེ། འོ་འཛམ་བུ་གླིང་འདིའི་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་དེ་གཞན་དང་མི་འདྲ་བའི་ཆེན་པོ་ཅིག་ཡིན་པ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། ཨ་ནི་2007་གི་སྐབས་ལ་ཕོར་ཅུ་གལ། འོ་ཕ་ཏི་མ། ཕོར་ཅུ་གལ་གྱི་རྒྱལ་ཁབ་ཕ་ཏི་མ་ཟེར་ཡ་དེ་ལ་ཡ་ཨ་ནི་ཡེ་ཤུའི་སྟོན་པ་མ་ཤི་ཀ་གི་ཨ་མ་མེ་རི་གི་སྐུ་འདྲ་ཡོད་ས་ལ། ཨ་ནི་ནང་པ་དང་ཁ་ཆེ་དང་ཡེ་ཤུ་དང་ད་དེ་ལ་སོགས་པའི་ཆོས་བརྒྱུད་ཀྱི་ཨ་ནི་ད་ཧིན་དུ་ཡོད་རེད། ཆོས་བརྒྱུད་ཀྱི་བླ་མ་རྣམས་འདུག་སེ་ཚོགས་པའི་སྐབས་ལ་ཡ་ཐུགས་སྨོན་བདེན་ཚིག་གནང་། སྨོན་ལམ་ཚང་མ་སྐྱོན་གནང་རྗེས་དེའི་མཇུག་དེ་ལ་ཡ་ཨ་ནི་སྨོན་ལམ་དེའི་མཛད་སྒོ་དེ་གྲུབ་རྗེས་མར་གྲོལ་ཡོང་པའི་སྐབས་ལ་ཡ་ད་ཚོགས་མར་འདུག་སེ་གྲོལ་གནང་པའི་སྐབས་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཡེ་ཤུའི་ཨ་མའི་འདྲ་སྐུ་དེ་ལ་ཡ་ཕྱི་བལྟས་ཅིག་འདུག་གཟིགས་གནང་པའི་སྐབས་ལ་ཡ་ཨ་ནི་ཡེ་ཤུའི་ཨ་མ་དེ་གིས་བཞད་མོ་བཞད་རྗེས་འོ་དེ་འདྲས་གནང་པ་དེ་སྐྱབས་མགོན་རིན་པོ་ཆེ་གི་ཡོངས་གྲགས་གསུང་ཆོས་ས་ལ་ཡ་ཨ་ནི་འདི་འདྲས་གསུང་བཤད་གནང་གི་ཡོད་རེད། འོ་དེ་འདྲས་ཀྱི་ངོ་མཚར་ཆེན་པོ་ཆོས་བརྒྱུད་ཐམས་ཅད་ལ་ཡ་ཨ་ནི་གུས་བརྩི་ཡོད་པ། ཆོས་བརྒྱུད་ཐམས་ཅད་ཀྱི་ཨ་ལས་ཡེ་ཤུ་མ་ཤི་ཀ་གི་ཨ་མ་ཚུན་ཆད་ཀྱིས་ཡང་ཨ་ནི་རྦད་དེ་བཞད་མོ་བཞད་རྗེས་ཨ་ནི་དེ་འདྲས་གནང་ཐུབ་ཡག་གི་འོ་དེ་འདྲས་ཀྱི་ཅིག་དངོས་གནས་དྲང་གནས་འཛམ་བུ་གླིང་འདིའི་ནང་ལ་ཡ་ད་ཆོས་ལུགས་མཐུན་སྒྲིལ་གྱི་ཐོག་ལ་ཡ་ཨ་ནི་ཅིག་ཆོས་བརྒྱུད་རྣམས་ཀྱི་བླ་མ་ཆེན་པོ་མང་པོ་ཡོད་པའི་དཀྱིལ་ནས་སྐྱབས་མགོན་རིན་པོ་ཆེ་དེ་གཞན་དང་མི་འདྲ་བའི་མཛད་ཆེན་ཆེན་པོ་ཅིག་ཡོད་བསྡད་པ་ཅིག་ངས་ངོས་འཛིན་དེ་འདྲས་ཞུ་གི་ཡོད། སྐད་ཆ་མ་རེད། ཆོས་ཁས་ལེན་པ་དང་ཆོས་ཁས་མི་ལེན་པ། གང་དང་གང་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གི་ད་ལྟའི་གི་ཨ་ནི་མཛད་པ་རྣམ་ཐར་འདི་གི་ཐོག་ནས་ཁོར་ཡུག་གི་ཐོག་ལ་ཡིན་ན་རེད། སྲོག་ཆགས་ཀྱི་ཐོག་ལ་ཡིན་ན་རེད། འོ་ད་དེ་འདྲའི་གི་ཅིག་ཐོག་ལ་ཡ་ཨ་ནི་ལམ་སྟོན་སེམས་ཁམས་རིག་པ་དང་འབྲེལ་བའི་འོ་ནང་སེམས་ཁམས་རིག་པ་དང་འབྲེལ་བའི་འོ་དེ་འདྲའི་གི་ཚན་རིག་གི་ཐོག་ནས་མར་གསུངས་བཞག་པ་དེ་གི་ལམ་སྟོན་དེ་དེང་དུས་དངོས་གནས་དྲང་གནས་འཛམ་བུ་གླིང་འདིའི་ནང་ལ་གྲགས་ཆེ་བའི་མཁས་ཆེ་བའི་ཚན་རིག་པ་མང་པོ་ཅིག་གིས་ཁོང་གི་བསླབ་བྱ་ལ་ཡ་ཡིད་ཆེས་དང་ཁོང་གི་བསླབ་བྱ་ལ་ཡ་གུས་བརྩི་གི་ཐོག་ནས་ཨ་མི་རི་ཀའི་ལུང་པ་ཁ་ཤས་ཁ་ཤས་ལ་ཡ་ལམ་ཁ་དེ་འདྲ་ལ་ཡ་ཨ་ནི་བྱམས་བརྩེའི་ལམ་ཁ་བྱམས་པའི་ལམ་སྙིང་རྗེའི་ལམ་ཟེར་ནས་འོ་དེ་འདྲའི་གི་ཐ་སྙད་ཡང་འདུག་སེ་སྦྱར་བཞག་པ་འོ་དེ་འདྲའི་གི་ཨ་ནི་དེ་འདྲའི་བྱས་རྗེས་འཛམ་བུ་གླིང་ཆོས་ལུགས་དང་མ་འབྲེལ་བའི་སེ་ཀུ་ལར་ཨི་ཐིག་ཟེར་དེ་འདྲའི་གི་ཐོག་ལ་ཡ་མཛད་རྗེས་གཞན་དང་མི་འདྲ་བའི་དེ་འདྲའི་ཅིག་གནང་བསྡད་པ་ཅིག་རེད། བྱེ་བྲག་ཏུ་ཆེན་པོ་ཧོར་གྱི་ཡུལ་སོག་པོ་འདི་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། ཨ་ནི་སྤྱི་ལོ་1979་ནས་བྱས་རྗེས་ད་ལྟ་བར་དུ་ཨ་ནི་ཐེངས་དགུ་ཆིབས་བསྒྱུར་གནང་། ཐེངས་དགུ་ཆིབས་བསྒྱུར་གནང་བ་དེའི་དུས་ཚོད་དེ་ཡང་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་བསྟན་པ་དང་སོག་པོའི་རིག་གཞུང་དང་དེ་གའི་དེ་ཉག་ཕྲ་བ་ཅིག་གི་དུས་ཚོད། དུས་ཚོད་གཉན་འཕྲང་ཅིག་གི་དུས་ཚོད་ཅིག་གི་ཁ་ཐུག་དེ་ལ་ཡང་ནས་ཡང་དུ་ཆིབས་བསྒྱུར་གནང་རྗེས། མེ་ཏོག་ཅིག་རྙིད་འགྲོ་གི་ཡོད་པ་ཡིན་ན་ཆར་པ་ཅིག་བཏང་ན་མེ་ཏོག་དེ་ལམ་སང་ཨ་ནི་ཡང་རྙིད་འགྲོ་བ་དེ་སོས་པ་ནང་བཞིན་ཅིག་ཆགས་ཡོང་བ་ནང་བཞིན། དུས་ཐོག་ཆར་པ་ནང་བཞིན་ཅིག་ཡོད། དེ་འདྲའི་ཅིག་གི་མཛད་པ་རྣམ་ཐར་གྱི་ཐོག་ནས་ཨ་ནི་ཅིག་རྒྱལ་བ་བསོད་ནམས་རྒྱ་མཚོ་ནས་བྱས་པའི་སོག་པོ་དང་འབྲེལ་བ་ཐུན་མོང་མ་ཡིན་པ་ཅིག་ཡོད་བསྡད་པ། ཨ་ནི་རྒྱལ་བ་སྐུ་ཕྲེང་13་པ་སོག་པོའི་ལུང་པ་ལ་ལོ་འཁོར་མ་བཞུགས་པ་དེ་འདྲ་རེད་དེ། རྒྱལ་བ་ཡིད་བཞིན་ནོར་བུ་ཨ་ནི་ད་ལན་སྐུ་ཕྲེང་14་པ་ཆེན་པོ་འདི་སོག་པོའི་ལུང་པ་ལ་ཐེངས་དགུ་ཐམ་པ་ཆིབས་བསྒྱུར་གནང་རྗེས་དེ་འདྲའི་ཅིག་གི་ཐོག་ནས་ད་ལྟའི་དུས་རབས་21་པ་འདིའི་ཐོག་ལ་སོག་པོ་དང་ཐུན་མོང་མ་ཡིན་པའི་ཨ་ནི་བཀའ་དྲིན་ཅན་ཅིག་ཆགས་བསྡད་ཡོད་རེད། དེ་དངོས་གནས་དྲང་གནས་ཀྱི་དཔལ་ནཱ་ལེནྡྲ་གི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ད་རིག་པའི་ལམ་ནས་མཚན་ཉིད་རིག་པའི་ལམ་ནས་ཡོད་བསྡད་པ་ད་དེ་ད་ལྟ་ཅིག་དངོས་སུ་ཡོད་བསྡད་པ་ག་བ་ཅིག་ལ་མ་ཉམས་པ་ཡོད་བསྡད་པ་དེ་ག་རེ་རེད་ཟེར་ན་བོད་བརྒྱུད་ནང་བསྟན་དེ། དེ་འདྲ་བ་དེ་རྒྱ་གར་འཕགས་པའི་ཡུལ་ལ་ཡ། སྔར་ནཱ་ལེནྡྲ་ལས་ལྷག་པ་མེད་ན་ཡང་ཆད་པ་མེད་པ་ཅིག་སྐྱབས་མགོན་རིན་པོ་ཆེ་སྐུ་ཐོག་འདི་གི་སྐབས་ལ་ཡ་རྒྱ་གར་ལ་ཡ་བཙུགས་གནང་བ་ནི། བཙུགས་གནང་བ་དེའི་མཐུ་ལ་བརྟེན་ནས་ད་ལྟའི་དུས་ཚོད་ལ་ཡ་ཆེན་པོ་ཧོར་གྱི་སློབ་གཉེར་བ་ཅིག་རབ་ཏུ་བྱུང་བ་ཚོ་ཡིན་ན་རེད། ཁྱིམ་པ་ཚོ་ཡིན་ན་རེད། དེ་འདྲའི་ཅིག་གིས་རྒྱ་གར་འཕགས་པའི་ཡུལ་ལ་ཡ་སློབ་སྦྱོང་གནང་རྗེས། འགའ་ཤས་དགེ་བཤེས་གནང་གི་ཡོད་རེད། འགའ་ཤས་པོ་རོ་ཕེ་སར་གནང་གི་ཡོད་རེད། འོ་ད་དེ་འདྲའི་གི་ཐོག་དེ་འདྲའི་ཅིག་ཡོང་ཐུབ་ཡ་དེ། གཞི་རྩ་གང་ནས་བྱུང་བ་རེད་ཟེར་ན། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་དེ་འདྲའི་གི་གཞི་རྟེན་ཆེན་པོ་ཅིག་བཙུགས་གནང་བ་དེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བསྡད་པ་ཅིག་ངས་ངོས་འཛིན་ཞུ་གི་ཡོད། ཨ་ནི་ད་ལན་ང་རང་ཚོའི་རྒྱལ་བ་ཡིད་བཞིན་ནོར་བུ་དགུང་ལོ་90་ལ་ཕེབས་པའི་འཁྲུངས་སྐར་དུས་ཆེན་གནང་ཡག་དེ་དངོས་གནས་དྲང་གནས་དོན་དང་ལྡན་པ་འོས་པ་ཨ་ནི་དེ་འདྲ་ཞིག་རེད་བསྡད་ཡོད་རེད། བཞིན་བྱས་བྱས་ལོ་འཁོར་མའི་ནང་ལ་མཛད་པ་ཆེན་པོ་བཞི་གི་ཨ་ནི་སྲུང་བརྩི་གི་ཐོག་ནས་དུས་སུ་དུས་སུ་ཨ་ནི་དེ་འདྲས་ཀྱི་མཛད་ཁུར་ཅིག་བཞེས་ཡ་དེ་ལ་ངའི་ངོས་ནས་རྗེས་སུ་ཡི་རང་ཞུ་གི་ཡོད། མང་ཚོགས་ཀྱི་ངོས་ནས་ཡིན་ན་ཡང་དེ་ལ་ཡང་མཐུན་འགྱུར་རྒྱ་ཆེ་གནང་རོགས་གནང་ཞུ་ཡ་ཡིན། དང་པོ་ངོ་ཐོག་བཀའ་པ་དེ་ལ་ཡང་དགོངས་དག་ཨ་ནི་ཐུགས་སྣང་གནང་བ་དེར་ཐུགས་རྗེ་ཆེ།